ཐུབ་དབང་གསུང་དང་དེས་བྱུང་བའི། གཞུང་རྣམས་བྲིས་དང་གླེགས་བམ་ནི། སྣག་ཚ་དག་དང་སྨྱུ་གུ་དག། སྔོན་དུ་འགྲོ་བ་སྦྱིན་པར་མཛོད། ད་དེ་དུས་པར་རྒྱག་ཡ་མེད་པ་ཡིན་ཙང་། དཔེ་ཆ་མང་པོ་བྲིས་ནས་བཀྲམ་ཤོག་གསུངས་ཡོད་རེད། ད་ད་རེས་སང་ཉིན་འདི་ཏོག་ཙམ་འགྱུར་བ་བཏང་ནས་པར་བརྒྱབ་ནས་བཀྲམ་ཤོག་ཟེར་ལབ་ན་འགྲིག་ཡག་དེ་རེད། སངས་རྒྱས་ཀྱི་གསུང་དང་། དེས་བྱུང་བའི་ཟེར་དུས་སྐབས་ལ་དེ་ལས་བྱུང་བའི་བསྟན་བཅོས། སངས་རྒྱས་ཀྱི་བཀའ་ཡི་དགོངས་འགྲེལ་དུ་གྱུར་པའི་མཁས་པ་རྣམས་ཀྱིས་བརྩམས་པའི་བསྟན་བཅོས། དེ་རྗེས་ཀྱི་གཞུང་དེ་བཅས་དེ་བྲིས། བྲིས་ཚར་དུས་གླེགས་བམ་བཟོས། ཨ་ནི་གླེགས་བམ་སྤྲད་ཡ་དང་ཨ་ནི་བྲིས་མཁན་དེ་ཚོ་ལ་སྣག་ཚ་དང་སྨྱུ་གུ་དེ་བཅས་དེ་སྤྲད་དགོས་རེད། སྔོན་དུ་འགྲོ་བ་སྦྱིན་པར་མཛོད། ཡུལ་དུ་ཡི་གེ་སྒྲ་ཁང་དང་། སློབ་དཔོན་འཚོ་བའི་བྱ་བ་དག། ཞིང་བཙལ་བ་ཡིས་ངེས་པ་ནི། ཡེ་ཤེས་སྤེལ་བའི་སླད་དུ་མཛོད། ད་རྒྱལ་པོའི་ཆབ་འབངས་ཀྱི་ལུང་པ་ག་པ་ཡིན་ནའི་ཡུལ་སོ་སོའི་ནང་ལ་ཡི་གེ་བསླབ་ས་གི་སློབ་གྲྭ་བཙུགས་དགོས་རེད། ཡི་གེ་བསླབ་པའི་སློབ་གྲྭ་བཙུགས་ནས་ཨ་ནི་སློབ་གྲྭ་དེ་ཚོའི་ནང་ལ་དགེ་རྒན་དེ་ཚོ་ཡང་ཕོགས་བརྒྱབ་ནས་བཞག་དགོས་རེད། ད་སྔས་མ་ལ་ཕོགས་རྒྱག་ཡ་དེ་དངུལ་གྱི་ཕོགས་རྒྱག་ཡ་གི་ལུགས་སྲོལ་ཡོད་མ་རེད་པ། ཞིང་ཁ་སྤྲད་དགོས་རེད། 59བར་དུ་ང་ཚོ་བོད་ལ་ཡང་གཞུང་གི་ལས་བྱེད་ཡོངས་རྫོགས་ལ་ཞིང་ཁ་སྤྲད་པ་མ་གཏོགས་ཕོགས་སྤྲད་པའི་ལུགས་སྲོལ་ཡོད་མ་རེད། དེ་འདྲ་ཡིན་ཙང་ཞིང་བཙལ་བ་ཡིས་ངེས་པ་ཡིས། ཞིང་ཁ་དང་ས་ཆ་སྤྲད་ནས་ཨ་ནི་དེའི་ཐོག་ནས་ཁོ་ཚོས་ཡི་གེ་བསླབ་ཡག་གི་བྱ་བ་དེ་ཚོ་བྱེད་ཐུབ་པ་དེ་ཏག་ཏག་བྱས་ནས་ངེས་པ་བྱས་ནས་བཟོ་དགོས་ཀྱི་རེད། དེ་ག་རེ་གི་ཆེད་དུ་ཟེར་ན་ཡེ་ཤེས་ཀྱི་ཚོགས་སྤེལ་བའི་ཆེད་དུ། དཔེ་ཆ་སྤྲད་ཡ་དེ་ཡང་ཡེ་ཤེས་ཀྱི་ཚོགས་སྤེལ་བའི་ཆེད་དུ་རེད། ད་ག་ནང་བཞིན་སློབ་གྲྭ་བཙུགས་ཡ་དེ་བསོད་ནམས་ད་ཡོང་གི་རེད་དེ། ཡེ་ཤེས་ཀྱི་ཚོགས་སྤེལ་བ་གཙོ་བོ་ཆེ་རེད། མི་ཤེས་པའི་མ་རིག་པ་སེལ་བར་བྱས་པ་ཡིན་ཙང་། ཡི་གེ་ལ་རྨོངས་པའི་མ་རིག་པ་སེལ་ཡ་དང་དེ་ནང་བཞིན་ད་ག་རེ་ལ་རྨོངས་པའི་མ་རིག་པ་སེལ་གྱི་ཡོད་ན་སེལ་གྱི་ཡོད་རེད་པ་དེ་རེད། འོ་འདུག་སེ་བྱས། རྒན་དང་བྱིས་པ་ནད་པ་ཡི། སེམས་ཅན་སྡུག་བསྔལ་བསལ་སླད་དུ། ཡུལ་དུ་སྨན་པ་འདྲི་མཁན་དག། ཞིང་གི་རྔན་པའི་མགྱོགས་སུ་སྩོལ། རྒན་གོག་དང་། སྤུ་གུ་ཆུང་ཆུང་དང་ནད་པ། དེ་བཅས་ཀྱི་སྡུག་བསྔལ་སེལ་བའི་སླད་དུ། རྒྱལ་ཁབ་ཀྱི་ནང་ལ་སྨན་པ་གཞུང་གི་ས་ཆ་སྤྲད་ནས་བཞག་དགོས་ཀྱི་རེད། འདྲི་མཁན་ཟེར་དུས་སྐབས་ལ་སྐྲ་བྲེག་མཁན། སྐྲ་བཞར། འོ་དེ་བཅས་དེ་གཞུང་གིས་བཞག་དགོས་ཀྱི་རེད། དེ་ཚོ་ལ་ཡང་ཁོ་རང་ཚོའི་འཚོ་ཐབས་ཀྱི་ཆེད་དུ་ཞིང་གི་རྔན་པ་སྤྲད་ནས་བཞག་ཤོག་ཅེས་པ་རེད། སྟོན་པ་འཇིག་རྟེན་དུ་སྟོན་པ་ཞལ་བཞུགས་པའི་སྐབས་ལ་ཡང་རྒྱལ་པོ་སོ་སོའི་གཙུག་ལག་ཁང་གི་ནང་ལ་དུས་རྟག་ཏུ་སྨན་པ་བཏང་ཡོང་ཡ་དང་། དབུ་སྐྲ་བཞར་མཁན་གྱི་འདྲི་མཁན་བཏང་ཡོང་ཡ་དེ་བཅས་དེ་ལུགས་སྲོལ་ཡོད་པ་ཅིག་རེད། ལྷག་པར་དུ་ཡང་རྒན་གོག་དེ་བཅས། སྤུ་གུ་ཆུང་ཆུང་གི་བྱིས་པ་དེ་བཅས་ནད་པ་དེ་བཅས་དེ་གསུམ་ལ་དམིགས་ཀྱིས་བཀར་ནས་གཟབ་གཟབ་བྱེད་དགོས་རེད་གསུངས་པ་རེད། མགྲོན་གནས་ཀུན་དགའ་ཆུ་ལོན་དང་། རྫིང་དང་འདུན་ཁང་ཆུ་ར་དག། མལ་ཟས་རྩྭ་དང་ཤིང་ལྡན་པ། ཤེས་རབ་བཟང་པོ་བགྱིད་དུ་སྩོལ། ཤེས་རབ་བཟང་པོ་བོས་ནས་དེ་བཅས་དེ་གཞུང་གིས་བཟོ་དགོས་རེད་ཅེས་པ་རེད། མགྲོན་གནས་ཟེར་དུས་སྐབས་ལ་རྡ་རམ་ཤ་ལ་ཟེར་ཡག་གི་མགྲོན་ཁང་། དེ་རིང་སང་ཉིན་གྱི་ཟ་ཁང་ནང་བཞིན་དངུལ་སྤྲད་དགོས་ཡ་དེ་འདྲ་ལ་ཟེར་གྱི་ཡོད་མ་རེད་ད། རྒྱལ་པོས་བཟོ་ཡག་གི་མགྲོན་གནས་ཟེར་ཡ་དེ་ཕར་ཚུར་འགྲུལ་པ་འགྲོ་མཁན་དེ་བཅས་དེ་རང་བཞིན་གྱིས་བསྡད་ཆོག་ཡག་གི་མགྲོན་གནས། ཀུན་དགའ་ར་བ། མེ་ཏོག་གི་ལྡུམ་ར་ལ་སོགས་པ། ཆུ་ལོན་ཟེར་དུས་ཆུ་གི་རགས། ཆུ་ཚུར་གྲོང་ཁྱེར་ནང་ལ་རྒྱུག་མི་ཡོང་ཡག་གི་ཆུ་རགས། དེ་ནས་མི་རྣམས་ཁྲུས་བྱ་བའི་ཆེད་དུ་རྫིང་། རྒྱ་གར་གྱི་ནང་ལ་ཆུ་དཀོན་པོ་ཡིན་ཙང་སྔས་མ་རྫིང་དེ་མང་པོ་བཟོ་དགོས་རེད། འདུན་ཁང་ཟེར་དུས་སྐབས་ལ་ཚོགས་འདུ་ཚོགས་ས་གི་ཁང་པ། ཆུ་ར་ཟེར་དུས་སྐབས་ལ་ཆུ་བླུགས་ས་གི་སྣོད། དེ་ཆུ་ར་ཟེར་ཡ་དེ་ང་ཚོ་བོད་སྐད་ལ་རྗེས་མ་བར་དུ་ཆུ་ར་ཟེར་གི་རེད། ད་རེས་སང་ཉིན་ཆུ་ར་ཟེར་ལབ་མཁན་གང་ཡང་མི་འདུག་བ། མ་གཏོགས་59བར་དུ་ང་ཚོའི་ཁང་པའི་ནང་ལ་ཆུ་བཞག་ས་དེ་ལ་ཆུ་ར་མ་ཟེར་ནས་ལབ་གི་རེད། ཚོགས་འདུ་ཚོགས་ས་གི་ཁང་པ་དེ་འདྲའི་དགོས་ཀྱི་ཡོད་རེད། གྲོང་ཁྱེར་དེ་ཚོའི་ནང་ལ། ད་རེས་སང་ཉིན་ཡང་ཚོགས་ཁང་དེ་འདྲའི་མང་པོ་གླ་ཡག་འདུག་ཨང་། དེ་ནང་བཞིན་བྱས། ཨ་ནི་ཆུ་དཀོན་པོ་ཡིན་ཙང་ཆུ་ཡི་ར་བ་བྱས་ཏེ་བཞག་དགོས་རེད། མལ་ཟེར་དུས་སྐབས་ལ་གདན་དང་ཉལ་ཆས་ལ་སོགས་པ། ཟས་ཟེར་དུས་སྐབས་ལ་ཁ་ལག་ཟ་ཡག་ལ་སོགས་པ། རྩྭ་དང་ཤིང་ལྡན་པ་ཟེར་དུས་སྐབས་ལ་ཤིང་དེ་འབྲིང་ནག་ཡོང་ཡག་གི་ཆེད་དུ། རྩྭ་དེ་ཤིང་རྟ་འཁོར་ལོ་འདྲེན་མཁན་གྱི་རྟ་དང་གླང་གོག་ལ་སོགས་པ་དེ་ཚོས་ཟ་ཡག་གི་ཆེད་དུ། འོ་དེ་འདྲ་བའི་ཤེས་རབ་བཟང་པོའི་རྒྱལ་པོས་ཨ་ནི་བཟོས་བཅུག་ཤོག་བགྱིད་དུ་སྩོལ། གྲོང་དང་གཙུག་ལག་ཁང་དག་དང་། གྲོང་པ་དང་། དགེ་འདུན་བཞུགས་ས་གི་གཙུག་ལག་ཁང་དང་། གྲོང་ཁྱེར་དང་། གྲོང་ཞེས་པ་དེ་གྲོང་གསེབ་དང་། གྲོང་ཁྱེར་ཞེས་པ་དེ་གྲོང་ཆེན་པོ་ལ་ཟེར་གྱི་རེད། གྲོང་དང་གྲོང་ཁྱེར་གྲོང་རྡལ་གྱི་ཁྱད་པར་བཤད་འདུག་ཨང་། ད་དེ་ད་ལྟ་དེ་མོ་ཁ་ཅིག་གྲོང་ཁྱེར་ཟེར་དུས་སྐབས་ད་རེས་སང་ཉིན་གྲོང་ཁྱེར་ཟེར་དུས་གྲོང་པ་ཆེན་པོ་དེ་ཚོ་ལ་ཟེར་གྱི་རེད་པ། གྲོང་ཁྱེར་དང་གྲོང་གསེབ་ཀྱི་དབྱེ་བ། གྲོང་ཁྱེར་དང་གྲོང་གཙུག་ལག་ཁང་དེ་ཚོ་ཚང་མའི་ནང་ལ་ཚོགས་འདུ་ཚོགས་ས་གི་མགྲོན་ཁང་དང་། ཆུ་ཀུན་ལམ་རྣམས་ཐམས་ཅད་དུ། ཆུ་ར་དག་ནི་བགྱིད་དུ་སྩོལ། ཆུ་དཀོན་པོ་ཡོད་ས་གི་ལམ་ཁ་ག་པ་ཡིན་ནའི་ལམ་ཁ་གི་གཡས་གཡོན་ལ་ཆུ་གསོག་ས་གི་ཆུ་ར་དེ་བྱས་དེ་བཟོས་བཅུག་ན། ནད་པ་སྔོན་མེད་སྡུག་བསྔལ་གྱིས། ཉམ་ཐག་སྨན་དང་ངལ་བ་དག། སྙིང་རྗེས་རྟག་ཏུ་ཡོངས་བཟུང་ཞིང་། དེ་དག་གསོ་ཕྱིར་གོས་སྟེར་མཛོད། ནད་པ། ལྷག་པར་དུ་ནད་པ་མགོན་མེད་པ་རོགས་པ་བྱེད་མཁན་མེད་མཁན། སྡུག་བསྔལ་གྱིས་ཉམ་ཐག་པ། རིགས་དང་དཔལ་འབྱོར་གྱི་ཆ་ནས་དམན་པ། ད་ག་ནང་བཞིན་དབུལ་པོ་ངན་པ། འོ་དེ་བྱས་དེ་ལ་ལྷག་པར་དུ་སྙིང་བརྩེ་བའི་སྒོ་ནས་དུས་རྟག་ཏུ་རྒྱལ་པོས་ཡོངས་སུ་བཟུང་ནས་དེ་དག་གསོ་བའི་ཕྱིར་དུ། གུས་ཞབས་དང་བཅས་པ་བྱས་ནས་དེ་ཚོ་ལ་ཡ་ནི། གསོ་བའི་སྦྱོར་བ་ལ་ཡ་གུས་པས་བསྟེན་པ། གུས་པའི་བརྩོན་འགྲུས། གུས་སྦྱོར་གྱི་བརྩོན་འགྲུས་དང་རྟག་སྦྱོར་གྱི་བརྩོན་འགྲུས་ཀྱི་སྒོ་ནས་དེ་དག་གསོ་ཕྱིར་གོས་སྟེར་མཛོད། གུས་པ་དང་བཅས་པའི་བརྩོན་འགྲུས་ཀྱི་སྒོ་ནས་བསྟེན་པར་མཛོད་ཅེས་གསུངས་པ་རེད། དུས་སུ་འབྱུང་བའི་ཟས་སྐོམ་དང་། བཅའ་བ་འབྲུ་དང་ཤིང་ཏོག་དག། དགེ་སློང་ལྷུང་བའི་སྐྱེ་བོ་ལ། མ་སྩལ་བར་དུ་སུས་མི་རིག། དུས་སུ་བྱུང་བའི་ཟས་སྐོམ་དང་ཟེར་དུས་སྐབས་ལ། དུས་དུས་སུ་དབྱར་ཁ། སྟོན་ཁ་དཔྱིད་ཀ་དེ་འདྲ་ལ་དུས་དུས་སུ་སྨིན་ཡོང་བའི་ཁ་ལག་སི་ཟི་ནལ་ཟེར་གྱི་འདུག་ད་རེས་སང་ད་སི་ཟི་ནལ་ག་རེ་བྱུང་བ་ཡིན་ནའི་དུས་སུ་བྱུང་བའི་ཁ་ལག་དང་བཏུང་བ་དང་ཟས་སྐོམ་ག་འདྲ་བྱས་ནས་བཅའ་བ། བཟའ་བ་དང་བཅའ་བ་གཉིས་ལ་ཁྱད་པར་བཞག་ཡོད་རེད། བཅའ་བ་ཟེར་བ་དེ་ད་ལྟ་སྤང་ནི་བཟོ་འདྲ་བ་དེ་བྱས་ཏེ། ཁ་གི་ནང་ལ་ད་ག་ཚོད། སོ་བརྒྱབ་ནས་ཉལ་བསྡད་ཡ་མ་གཏོགས། གྲོད་ཁོག་རྒྱགས་ཡག་གི་དོན་དག་ལ་མིན་པ་དེ་བཅས་ལ་ཡ་བཅའ་བ་ཟེར་གྱི་ཡོད་རེད། བཟའ་བ་ཟེར་ཡ་དེ་ང་ཚོ་བོད་ལ་ཡིན་ན་ཆུ་སྐོམ་དེ་བཅའ་བའི་གྲངས་ལ་བཏང་གི་རེད། བོད་ལ་ཆུ་སྐོམ་ཟེར་ཡ་ད་ཁྱེད་རང་ཚོ་མཐོང་མྱོང་གི་མ་རེད་པ། ཞོགས་ཀས་ཁ་ལ་བཅུག་ན་དགོང་དག་བར་བསྡད་བསྡད་ཡ་ཅིག་མཁྲེགས་པོ་ཞེ་པོ་ཅིག་དེ་བཅས་དེ་བཅའ་བ་རེད། ནི་འབྲུ། སྲན་མ་དང་གྲོ་ལ་སོགས་པ་དང་། དེ་ནས་ཤིང་ཏོག་ཀེ་ལ་ལ་སོགས་པ་དེ་ཚོ། དེ་བཅས་དེ་གསར་པ་ཐོན་ཡོང་བའི་སྐབས་ལ་སྔོན་ལ་ཡ་དགེ་སློང་ཡང་མིན་ན། སྤྲང་པོ་ལྷུང་ཡོང་མཁན་དེ་འདྲས་ལ་ཡ་སྔོན་ལ་བསྩལ་དགོས་རེད། སྔོན་ལ་གཞན་པ་ཅིག་ལ་ཕར་མ་སྤྲད་ཀྱི་བར་ལ་ཡ། མཆོད་ཡུལ་དང་སྦྱིན་ཡུལ་གང་ཡང་རུང་བ་ཅིག་ལ་མ་སྤྲད་ཀྱི་བར་དུ་རྒྱལ་པོ་ཁྱེད་རང་སྔོན་ལ་གསོལ་ན་འགྲིག་གི་མ་རེད་བྱས་པ་རེད། དེ་སྔ་མའི་བོད་ལ་ལུགས་སྲོལ་དེ་འདྲས་རེད། དྲུང་པ་དེ་ཚོས། སྟོན་ཐོག་དང་ཤིང་ཏོག་ག་རེ་ཡིན་ནའི་སོས་པ་སྨིན་པའི་སྐབས་ལ་ཡ་དང་པོ་དེ་སོ་སོས་ཟ་གི་མ་རེད། ངེས་པར་དུ་ཡ་མཆོད་གནས་གཅིག་དང་ཡང་མིན་ན་སྦྱིན་གནས་གཅིག་ལ་ཕུལ་ནས་དེའི་རྗེས་ལ་ཡ་སོ་སོས་ཟ་ཡ་དེ་ལུགས་སྲོལ་ར་ཅིག་ཡོད་རེད། དེ་ཡ་རབས་ཀྱི་སྤྱོད་ཚུལ་དེ་བསླབ་པ་རེད། ད་ད་རེས་སང་ཉིན་ཡ་རབས་ཀྱི་སྤྱོད་ཚུལ་དེ་ཧ་ལམ་བརླག་ཚར་བ་རེད། དེ་འདྲ་ཡིན་ན་ཡང་ད་ལྟ་ཡོད་ན་ཡག་པོ་ཡོད་རེད། དུས་སུ་བྱུང་བའི་ཟས་སྐོམ་དང་། བཅའ་བ་འབྲུ་དང་ཤིང་ཏོག་དག། དགེ་སློང་ལྷུང་བའི་སྐྱེ་བོ་ལ། མ་སྩལ་བར་དུ་སུས་མི་རིག། རྒྱལ་པོ་ཁྱེད་རང་གིས་གསོལ་བར་རིགས་པ་མ་རེད། ལྷམ་དང་གདུགས་དང་ཆུ་ཚགས་དང་། ཚེར་མ་དབྱུང་བའི་རྟ་ལྕག་དང་། ཆ་རྟ་དང་། སྔས་མ་རྒྱ་གར་ལ། མང་ཆེ་བ་ཅིག་གིས་ལྷམ་དེ་ཞེ་པོ་ཅིག་བདག་ཏུ་བཟུང་ནས་དེ་བྱེད་ཀྱི་ཡོད་མ་རེད། རྐང་རྗེན་མ་འགྲོ་ཡག་གི་ལུགས་སྲོལ་ཞེ་དྲག་ཡོད་རེད། ཡིན་ནའི་ཐག་རིང་པོ་འགྲོ་དགོས་དུས་སྐབས་ལ་ལྷམ་དགོས་ཀྱི་ཡོད་རེད། ཆར་པ་དང་ཉི་མ་ལ་སྐྱོབ་པའི་ཆེད་དུ་གདུགས་དགོས་ཀྱི་ཡོད་རེད། ག་ས་ག་ལ་ཆུ་འཐུང་དུས་སྐབས་ལ་ཆུ་གཙང་མ་མེད་པ་ཡིན་ཙང་ཆུ་ཚགས་དགོས་ཀྱི་ཡོད་རེད། དེ་ནས་ལམ་ཁ་ལ་འགྲོ་དུས་རྐང་པ་ལ་ཚེར་མ་ཟུག་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་ཚེར་མ་དབྱུང་ཡག་གི་ཆ་རྟ་ཚེར་སྲུང་ཟེར་ཡག་ད་ང་ཚོ་བོད་ལ་ཡ་ཚེར་སྲུང་ཟེར་གྱི་རེད། སྔས་མ་ང་ཚོ་བོད་ལ་ཡོད་དུས་བོད་པའི་ཁྱོ་ག་མང་ཆེ་བ་ཅིག་གི་སྐེད་པ་ལ་ཡ་བཏགས་ཡག་དེ་ཚོའི་ནང་ལ་ཚེར་མ་བཀོག་ཡག་གི་ཚེར་སྲུང་གཅིག་བྱས། ཨམ་ཅོག་སྔོག་ཡག་གི་ཆ་རྟ་རབ་གཅིག་བྱས། ཁ་སྤུ་བཏོག་ཡག་གི་འཇབ་ཙེ་ཟེར་མཁན་དེ་གཅིག་བྱས། དེ་གསུམ་དེ་མཉམ་ཐོག་ལ་གཅིག་དེ་ལ་ཡ་ཁ་སྤུ་བཏོག་ཡག་བྱས། གཡས་གཡོན་གཉིས་ལ་ཚེར་མ་བཏོན་ཡག་དང་། ཨམ་ཅོག་སྔོག་ཡག་གི་དེ་ཡོད་པ་བྱས། ཨ་ནི་དེ་ནང་ལ་ཡང་རི་དྭགས་གླ་བ་ཟེར་ཡག་གི་འཕྱི་བ་ཅིག་ཡོད་རེད། ཨོ་དེ་ཁ་ཤས་དངུལ་གྱི་སྒང་ལ་ཡ་མ་ཤུགས་རབ་གཡོག་བྱས། ཨོ་དེ་ཅིག་བཏགས་ཡོད་རེད། དེ་ག་རེ་བྱས་ཡག་ཟེར་ན་སོ་སྔོག་ཡག་རེད། ཨོ་དེ་འདྲས་ཀྱི་བཟོ་འདྲ་པོ་མང་པོ་བཏགས་ཡག་ཡོད་རེད། བྱས་ཙང་དེ་སྔ་མོའི་ལུགས་སྲོལ་རེད། ད་ད་རེས་སང་ཉིན་ཚེར་མ་ཟུག་གི་ཡོད་མ་རེད་པ། གང་གས་ཅིག་གི་བ་ཊར་ཇུ་ཏ་པགས་ཟེར་ནས་གོན་བྱས་ཕྱིན་པ་ཡིན་ཙང་ཚེར་མ་ཟུག་ཡག་གི་ཇུ་ཏ་ཀི་ལོ་700་ཡོད་པ་གོན་འགྲོ་དུས་སྐབས་ལ་ཚེར་མ་ཟུག་ཡག་གི་ཉེན་ཁ་ཡོད་མ་རེད་པ། བྱས་ཙང་སྔས་མ་དེ་མེད་དུས་སྐབས་ལ་མགྲོན་ཁང་དེ་ཚོ་ནང་ལ་མི་གང་གས་བེད་སྤྱོད་བྱེད་ཡག་གི་ཆེད་དུ་ལྷམ་གོག་དེ་འདྲ་བཞག་ཤོག་བྱས་པ་རེད། གདུགས་བཞག་ཤོག་བྱས་པ་རེད། ཆུ་ཚགས་བཞག་ཤོག་བྱས་པ་རེད། ཚེར་མ་དབྱུང་ཡག་གི་ཚེར་སྲུང་དེ་འདྲ་བཞག་ཤོག་བྱས་པ་རེད། ཁབ་བཞག་ཤོག་བྱས་པ་རེད། སྐུད་པ་བཞག་ཤོག་བྱས་པ་རེད། བསིལ་ཡབ་ཟེར་ཡག་དེ་འདུག་སེ་རླུང་གཡབ་ཡག་གི་བསིལ་ཡབ་དེ་རེད། དེ་བྱས་དེ་ཆུ་ར་ཡི་ནི་གནས་སུ་བཞག། ག་པར་བཞག་དགོས་རེད་ཟེར་ན་ཆུ་འཐུང་ས་གི་ཆུ་ར་བཞག་ས་དེ་ལ་དེ་བྱས་དེ་གང་ག་བཞག་ནས་ཨ་ནི་སུ་ཡོང་ནས་དེ་བེད་སྤྱོད་བཏང་ཡག་ཡོད་པ། འོ་དེ་འདྲ་བྱེད་དགོས་རེད། དགེ་སློང་ཚོ་ལ་ཡང་དེ་ཁབ་དང་སྐུད་པ་དང་བསིལ་ཡབ་བཅས་དགོས་ཡིན་ཙང་ད་ལྟ་ཡང་དེའི་ལུགས་སྲོལ་རབ་ཅིག་གིས། འཚོ་བ་དང་མཁོ་བའི་ཡོ་བྱད་ཕུལ་ཡོང་དུས་སྐབས་ལ། ཁབ་དང་སྐུད་པ་དེ་ཚོ་གང་ག་སྤྲད་ཀྱི་འདུག་ཨང་། ད་རེས་སང་ཉིན་ལང་ཀ་དང་ཐའི་ལེན་དེ་ཚོ་ནང་པའི་ལུང་པ་དེ་ཚོ་ནང་ལ། ཐའི་ལེན་ལ་ཡ་དགེ་སློང་ཚོ་ལ་བསོད་སྙོམས་འགྲོ་དུས་སྐབས་ལ། ཞོགས་ཀས་ལ་ང་ཚོ་དེ་ཞེ་དྲག་རག་གི་རེད། ཁོ་ཚོས་ཕུལ་ཡ་ར་བ་དེ་ལ་ག་རེ་ཡོད་རེད་ཟེར་ན། ཡིག་སྐོགས་ཀྲི་ག་སི་སྦྱར་བཞག་པ་བཏང་ཆོག་ཆོག་དེ་འདྲས་སྤྲད་ཀྱི་རེད། ཐ་མག་སྤྲད་ཀྱི་རེད། དེ་ནས་ཐ་མག་མཉམ་དུ་ལ་ཡ། ཡང་མིན་ན་མེ་སྤར་ཡག་གི་འཁོར་ལོ་དང་ཡང་མིན་ན། མོ་སི་སྤྲད་ཀྱི་རེད། དེ་ནས་ཁབ་སྤྲད་ཀྱི་རེད། སྐུད་པ་སྤྲད་ཀྱི་རེད། སྐུད་པ་འདྲ་མི་འདྲ་སྣ་ཚོགས་ཡོད་པ། དེ་ནས་ཡང་མཚམས་རེ་ཚེམ་བུ་བརྒྱབ་པའི་སྐབས་ལ་མཛུབ་གུ་སྒང་ནས་གོན་ཡག་གི་མཛུབ་ཤོག་ཟེར་ཡ་དེ་འདྲ་བ་དེ་འདྲའི་རྩ་དེ་མེད་དེ་མང་པོ་ད་རེས་སང་ཉིན་དགེ་སློང་ཚོ་ལ་ཕུལ་བསྡད་ཀྱི་འདུག་ཨ། བྱས་ཙང་དེ་རྗེས་དེ་དགོས་ཡག་ཅིག་རེད། ད་གསེར་ཡབ་དེ། ད་རེས་སང་ཉིན་རླུང་འཁོར་ཡོད་ཙང་། ཞེ་པོ་ཅིག་གི་དགོས་ཡོད་མ་རེད་པ། མ་གཏོགས་གཞན། དེ་སྔ་མ་ཞེ་དྲག་དར་པོ་ཅིག་རེད། ཆུ་ར་ཡི་ནི་གནས་སུ་བཞག། འབྲས་བུ་གསུམ་དང་ཚ་བ་གསུམ། མར་དང་སྦྲང་རྩི་མིག་སྨན་དང་། དུག་སེལ་ཆུ་རར་བཞག་བགྱི་ཞིང་། གྲུབ་པའི་སྔགས་དང་སྨན་ཀྱང་འབྲི། ང་ཚོ་ནང་སྨན་པ་ཡོད། སྨན་པའི་དགེ་ཕྲུག་ཡོད་རེད་པས། འདི་ནང་ལ་སུ་རེད། སྨན་པའི་དགེ་ཕྲུག་སུ་འདུག། འབྲས་བུ་གསུམ་དང་ཚ་བ་གསུམ་འདི་ག་རེ་རེད། ལ། ཨ་རུ་པ་རུ་སྐྱུ་རུ་གསུམ་འདི་འབྲས་བུ་གསུམ་བྱས། དེ་ཚ་བ་གསུམ་དེ། ཕུ་བ་རིལ་བུ། པི་པི་ལིང་ཟེར་ཡ་དེ་བོད་སྐད་རེད་པས། དཔེ་ཆ་ཙམ་འདི་པི་པི་ལིང་ལབ་དགོས་རེད་པ། བྱས་ཙང་དེ་རྒྱ་གར་སྐད་རེད་བོད་སྐད་རེད། ནི་ག་ཅ་ལ་ག་ཅ་ཟེར་ལབ། ཕུ་བ་རིལ་བུ་ལ་ཕུ་བ་རིལ་བུ་ཟེར་ལབ། དེ་གཅིག་དེ་ལ་ཡ་གཅིག་ལ་བོད་སྐད་མེད་པ་དེ་ག་རེ་བྱས་སོང་རེད། ཁྱད་པར་མི་འདུག། འབྲས་བུ་གསུམ་དང་ཚ་བ་གསུམ་དེ་རྗེས་དེ་སྨན། ནད་བརྒྱ་སྨན་གཅིག་གི་བཟོ་འདྲ་ཅིག་རེད་པ། ད་རེས་སང་ཉིན་འབྲས་བུ་གསུམ་དང་ཚ་བ་གསུམ་དེ་སྤྲད་སྤྲད་བཏང་ནས་ཕྱེ་མ་འདྲ་བོ་བཟོས་བྱས། སྦ་སམ་གྱི་བཟོ་འདྲ་བོ་བཟོས་བྱས་ཟ་བསྡད་ཀྱི་འདུག་ཨ། འོ་འདུག་སེ་རེད། འབྲས་བུ་གསུམ་དང་ཚ་བ་གསུམ་དེ། ཆུ་ར་ཡོད་ས་ངལ་གསོ་རྒྱག་ས་གང་ག་ལ་བཞག་ན་ཡག་གོ་རེད། མར་དེ་བྱས་སྦྲང་རྩི་བྱས། མིག་སྨན་ཟེར་ཡ་དེ་ནག་པོ་ཅིག་ཡོད་རེད། མིག་སྨན་ལྟར་ནག་རལ་པའི་ཐོར་ཚུགས་ཅན་ཟེར་ཡ་མིག་སྨན་ཟེར་ཡ་དེ་རང་བཞིན་གྱིས་ནག་པོ་ཡོད་པས། ད་རེས་སང་ཉིན་རྒྱ་གར་གྱི་སྐྱེ་དམན་དེ་ཚོའི་མིག་ལ་བྱུག་བསྡད་ཡ་དེ་མིག་སྨན་ཟེར་ཡ་དེ་རེད། དུག་སེལ་བའི་ཆེད་དུ་དུག་གི་སྨན་དེ་བྱས་དེ་ཆུ་རའི་འགྲམ་ལ་བཞག་དགོས་རེད། གྲུབ་པའི་སྔགས་དང་སྨན་ཀྱང་བྲིས། རྨ་བཟོས་པའི་སྐབས་ལ་རྒྱབ་ཡག་གི་སྔགས་དང་། སྦྲུལ་གྱི་སོ་བརྒྱབ་པའི་སྐབས་ལ་རྒྱབ་ཡག་གི་སྔགས་ལ་སོགས་པ་དེ་འདྲས་དང་། ན་ཚ་ཆ་ངན་བྱུང་ཚུལ་ལ་སྨན་ག་འདྲས་བཏང་དགོས་རེད། དེ་རྗེས་ཀྱི་ཡི་གེ་དེ་ཚོ་ཡང་རྩིག་པ་དང་གང་བྲིས་བཞག་པ་ཡིན་ནའི་རེད། དེ་འདྲས་བྲིས་པའི་དཔེ་ཆ་དེ་ཚོ་བཞག་བཞག་པ་ཡིན་ན་མི་ལ་ཕན་ཐོགས་པོ་ཡོད་རེད་གསུངས་རེད། ལུས་དང་རྐང་པ། མགོ་ཀོ་དང་། བལ་དང་ཁྲེའུ་དང་བཅོ་མ་དང་། བུང་བ་ཟངས་དང་བུང་བ་ཟངས་དང་དགྲ་སྟ་སོགས་ཆུ་ར་དག་ཏུ་འཇུག་ཏུ་སྩོལ། ཁ་ཤས་ལ་བུང་བ་ཟངས་དང་ཟེར་ནས་བུང་བ་དང་བུང་བ་བཟང་པོ་ཟེར་ནས་ཡར་བྲིས་པ་ཅིག་ཡོད་རེད། ད་ལྟ་འདི་བུང་བ་དང་ཟངས་གཉིས་པོ་དེ་ལོགས་ཀ་བྱས་པ་དེ་རེད། ལུས་དང་རྐང་པ་མགོ་ཀོ་དང་ཟེར་དུས་སྐབས་ལ་གཟུགས་པོ་ལ་བྱུག་ཡག་གི་བྱུག་པ། མགོ་ལ་བྱུག་ཡག་གི་བྱུག་པ། རྐང་པ་ལ་བྱུག་ཡག་གི་བྱུག་པ། རྒྱ་གར་ནང་ལ་སྣུམ་མི་འདྲ་བ་དེ་འདྲ་ཡོད་རེད། མགོ་ལ་བྱུག་ཡག་གི་སྣུམ་དེ་གཞན་པ་ཞིག་ནས་བཏོན་ཡག་དང་། གཟུགས་པོ་ལ་བྱུག་ཡག་གི་སྣུམ་དེ་གཞན་པ་ཞིག་བྱས་ཡག་དང་། རྐང་པ་ལ་བྱུག་ཡག་གི་སྣུམ་དེ་དེ་ངས་ཧ་གོ་མ་སོང་། ད་རེས་སང་ཉིན་ཁེ་ར་ལ་ལ་ཡ། རྒྱ་གར་གྱི་སྔོན་རབས་ཀྱི་བྱུག་པ་རྒྱག་མཁན་དེ་འདྲ་འདུག་ཨང་། དེ་བྱས་དེ་གི་མགོ་བསྐོར་ཡག་དང་རྐང་པ་བསྐོར་ཡག་དང་ལུས་ལ་བསྐོར་ཡག་དེ་བྱས་དེ་ལོགས་ཀ་ལོགས་ཀ་སྤྲད་ཀྱི་འདུག་ཨང་། འདུག་སེ་བྱས་ནས་ད་ལྟ་འདི་ནང་ལ་གསུང་ཡག་དེ་དེ་ཡིན་ས་རེད། ལུས་དང་རྐང་པ་མགོ་བསྐོར་དང་བསྐོར་བ་ཟེར་དུས་སྐབས་ལ་བྱུག་ཡག་དེ་རེད། བལ་ཟེར་དུས་སྐབས་ལ། ཕྱི་བདར་བཏང་ཡག་དེ་རེད། བྱུག་པ་བརྒྱབ་ཚར་རེ་རྗེས་ལ་ཡ་བལ་གྱི་ཕྱི་བདར་བཏང་གི་ཡོད་རེད། དེ་འདྲ་ཡིན་ཙང་། ཤིང་བལ་དང་བལ་དེ་ཡིན་གཅིག་མིན་གཅིག་དུད་འགྲོ་གི་བལ་དང་ཤིང་བལ་ག་རེ་ཡིན་ན་དེ་ལ་བལ་ཟེར་གི་རེད་པ། ད་རེས་སང་ཉིན་སྐད་ཆ་ལ་ཡ། བལ་ཟེར་ཡ་དེ། ཡིན་གཅིག་མིན་གཅིག་དུད་འགྲོ་ནས་ཡོང་དགོས་ཡ་ཅིག་དང་། ཤིང་བལ་ཟེར་ཡ་དེ་ཀོ་ཊོན་ཟེར་ནས་བལ་མ་ཡིན་པའི་བཟོ་འདྲ་བརྩི་གི་འདུག་ཨང་། གང་ཅི་ཤིང་གི་བལ་དེ་བལ་རེད། སྲིན་འབུའི་བལ་དེ་བལ་རེད། དུད་འགྲོ་གི་བལ་དེ་བལ་རེད། སྤུ་སོག་སོག་ཡོད་པ་དེ་ལ་བལ་ཟེར་གི་རེད། ཁྲེའུ་ཞེས་པ་དེ་སྤུ་གུ་ཆུང་ཆུང་བཞག་ས་གི་ཅིག་འདི་འདྲས་ཅིག་ཡོང་གི་འདུག་ག་རེ་ཟེར་དགོས་རེད། སྤུ་གུ་ཆུང་ཆུང་བཞག་ནས་འདུག་མགོ་ལྕོག་བཏང་བསྡད་ཡ། དེ་འདྲས་བྱས། ད་བཅོ་མ་ཟེར་ཡ་དེ་སྐབས་འདི་ག་རེ་ཡིན་ན་ཧ་གོ་མ་སོང་། བཅོ་མ་ཞེས་པའི་ཚིག་དེ་དོན་དག་མང་པོ་ཅིག་ལ་འགྲོ་བསྡད་ཀྱི་ཡོད་རེད། ད་ཕལ་ཆེར་འདི་རྩམ་པ་ལ་སོགས་པ་དེ་འདྲས་ཆུ་ནང་ལ་གཡོས་བཞག་པའི་བཅོ་མ་དེ་མེད་འགྲོ་བསམ་གྱི་འདུག་སྤུ་གུ་ཆུང་ཆུང་གི་ཟ་ཡག་གི་བཟོ་འདྲ་པོ་དེ་བྱས་ན་འགྲིག་གི་ཡོད་ཀྱི་རེད་བསམ་གྱི་འདུག་ཁྲེའུ་དང་བཅོ་མ་དང་། ཕྲུ་གུའི་ཟས་ཀྱི་སྐྱོ་མ་དང་། ཆུ་ལེན་ས་གི་བུམ་པ་དང་། དཱ་ལི་ལ་སོགས་པ་དེ་འདྲའི་བརྐོས་ཡག་གི་ཟངས་དང་། དེའི་ཆེད་དུ་ཤིང་གཤག་ཡག་གི་དགྲ་སྟ། འོ་དེ་བྱས་དེ་ཁྱོད་ར་ད་ཅ་ལག་གང་ག་ཕ་གི་ཁྱོད་རའི་འགྲམ་དེ་ལ་ཡོད་དགོས་ཀྱི་རེད་གསུངས་པ་རེད། མགྱོགས་སུ་སྩོལ། ཏིལ་དང་འབྲས་དང་གྲོ་དང་ཟས། ཏིལ་ནི་ཏིལ་རང་རེད། འབྲས་ནི་འབྲས་རང་རེད། དེ་ནས་གྲོ་ལ་ཡ་གྲོ་གི་རིགས་མི་འདྲ་བ་སྣ་ཚོགས་ཡོད་རེད། དེ་ནས་བཟའ་བར་བྱ་བའི་ཟས། བུ་རམ། བུ་རམ་སྣུམ་དང་ལྡན་པ་ཟེར། སྣུམ་དང་བཅས་པའི་བུ་རམ། ཆུ་ར་ཆུང་ངུ་བསིལ་དྲིས་སུ། རུང་བའི་ཆུས་གང་བགྱིད་དུ་སྩོལ། ཨ་ནི་ཆུ་ར་ཆུང་ཆུང་དེ་འདྲའི་ཆུ་གྲང་མོ་འཐུང་ཡག་གི་ཆེད་དུ། ཆུ་ར་ཆེན་པོ་དེ་བྱས་ཏེ་ཁྲུས་རྒྱག་ཡག་ལ་སོགས་པ་དེ་འདྲའི་ཆེད་དང་། ཆུ་ར་ཆུང་ངུ་དེ་ཡིན་གཅིག་མིན་གཅིག་བཞག་ས་དེའི་བསིལ་དྲིས་ལ་བཞག་ནས་རུང་བའི་ཆུས་གང་ཟེར་དུས་སྒང་ལ་བཏུང་རུང་བའི་ཆུས་བཀང་བ་དེ་བཞག་དགོས་རེད། བྱས་ཙང་ཆུ་ར་གཉིས་བཞག་དུས་ག་རེ་ཡིན་ན་དགོངས་ཀྱི་རེད་པ། ཆུ་ར་གཅིག་དེ་ཁྲུས་རྒྱག་ཡག་དང་། དུག་ལོག་བཀྲུ་ཡག་དང་། ད་ག་ནང་བཞིན་གྱི་སྣོད་ཆས་བཀྲུ་ཡག་ལ་སོགས་པ་ཆེད་དུ་བེད་སྤྱོད་བཏང་ཡག་གི་ཆེད། ཨ་ནི་རུང་བའི་ཆུས་བཀང་བའི་ཆུ་ར་ཆུང་ངུ་བྱས་ཏེ་བཏུང་བའི་ཆུའི་ཆེད་དུ་བཞག་དགོས་པ། འོ་འདུག་ཟེར་བ་རེད། དེ་ཡང་གྲིབ་ནག་ཏུ་བཞག་དགོས་པ། བསིལ་དྲིས་སུ་བཞག་ན་ཆུ་གྲང་མོ་བསྡད་ཀྱི་རེད་པ། གྲོག་སྦུར་ཚང་གི་སྒོ་དག་ཏུ། ཟས་དང་ཆུ་དང་བུ་རམ་དང་། འབྲུ་ཡི་ཕུང་པོ་རྟག་པར་ནི། ཐུགས་བརྟན་མི་རྣམས་བགྱིད་དུ་སྩོལ། འབུ་གྲོག་མའི་གི་ཚང་གི་སྒོ་དེ་ཚོ་ལ་ཡ་ཁ་ལག་དང་དེ་ནས་ཆུ་དང་བུ་རམ་དང་འབྲུ་གི་ཕུང་པོ་དེ་འདྲའི་དུས་རྟག་ཏུ་རྒྱལ་པོ་ལ་ཐུགས་བརྟན་པ་ཞིག་འབུལ་ནས་དེ་རྗེས་སྤྲད་མཁན་གྱི་མི་དེ་འདྲ་བསྐོས་དགོས་རེད། བཤོས་གསོལ་སྔོན་དུ་འོག་དག་ཏུ། ཡི་དྭགས་ཁྱི་དང་གྲོག་སྦུར་དང་། བྱ་ལ་སོགས་པ་ཅི་བདེ་རུ། རྟག་ཏུ་ཟས་དང་རྩེ་བར་མཛོད། ཞལ་ལག་མཆོད་ཡག་གི་བཤོས་ཞེས་པ་དེ་ཁ་ལག་རེད། ཁ་ལག་ཟ་ཡག་གི་སྔོན་དང་ཁ་ལག་ཟ་ཡག་གི་རྗེས་ལ། སྔོན་དང་འོག་འོག་ཟེར་རྗེས་ལ། ཡི་དྭགས་ལ་ཡ་ཆང་བུ་སྤྲད་ཡག་དང་། ཁྱི་ལ་ཡ་ལྟོ་ཆས་སྤྲད་ཡག་དང་། འབུ་གྲོག་མ་ལ་སོགས་པ་དེ་ཚོ་ལ་ལྟོ་ཆས་སྤྲད་ཡག་འོ་དེ་བྱས་དེ་གང་ཐུབ་ཐུབ་ཅི་བདེ་བར་ཨ་ནི་དུས་རྟག་ཏུ་རྒྱལ་པོའི་ཟས་དང་རྩེ་དགོས་ཀྱི་རེད་གསུངས་པ་རེད། ང་ཚོ་སློབ་གྲྭ་སོགས་ཀྱི་ཁྱི་གང་ག་ཁང་ཚན་ནང་རུག་རུག་ཟེར་ཉར་བསྡད་ཀྱི་འདུག་ཨང་། ད་ཕལ་ཆེར་འདི་འདྲས་ཀྱི་བསླབ་བྱ་ལ་ཡ་ཉམས་ལེན་བྱས་པའི་ཁུལ་ཡིན་གྱི་རེད་པ། དགེ་སློང་དེ་ཚོས་ཁ་ལག་གི་རྗེས་ལ་ཡི་དྭགས་ལ་ཆང་བུ་བསྔོས་པ་རེད། ད་ད་རེས་སང་ཉིན་བསྔོ་མཁན་དཀོན་པོ་རེད་པ་མ་གཏོགས་གཞན་ནམ་རྒྱུན་དེ་ཆ་ཅན་གྱི་ཉིན་ཞག་ཕྲུགས་གཅིག་གི་བྱ་བ་ནང་ལ་ཡོད་པ་ཅིག་རེད། ཇ་པན་ནང་ལ་ཆོས་བརྒྱུད་རབ་གཅིག་ཡོད་རེད། ཁོང་ཚོའི་ལུགས་སྲོལ་ལ་ཁ་ལག་ཟ་ཚར་དུས་སྐབས་ལ་ལྷག་མ་ཁྱོན་ནས་མི་བཞག་རེད། ལྷག་མ་མི་བཞག་པའི་ཐོག་ལ་ད་དུང་ཐ་བག་དེ་ཚོའི་ཆུ་གཅིག་བླུགས་ནས་བཀྲུས་བྱས་ནས་ཕྲུ་གུ་དེ་ཡར་གཏོང་བྱས་ནས་འབྲས་ཀྱི་གྲོ་ར་བ་གཅིག་ཟ་སོང་ནས་དེ་ཡར་ལེན་ནས་ཟ་ལོ་ཡག་ཡིན་ན་ཟ་ཡག་དང་ཟ་ལོ་ཡག་མེད་ན་ཅིག་གཙང་ས་ཅིག་ལ་ཕར་གཡུག་ཡག་གི་དེ་འདྲས་བྱས་པའི་ལུགས་སྲོལ་གཅིག་ཡོད་རེད། དེ་ཡང་མཐའ་ར་བ་གཅིག་ནས་མཐོང་བསྡད་ཀྱི་ཡོད་ཞེ་པོ་ཅིག་ཕུ་ཇི་གུ་རུ་ཇི་ཁོང་ཚོ་དེ་འདྲས་རེད། གང་ག་ཆ་ཚང་བྱས་ནས་ནི་མཛུ་གུ་དེ་མར་བཀྲུས། ཐ་བག་དེ་བཀྲུས། ནི་བཀྲུས་པའི་ཁུ་བ་དེ་ཡར་འཐུང་བྱས་དཔེ་གཙང་མ་གཙང་རྐྱང་བྱས་མ་གཏོགས་ཐ་བག་ནང་ཅིག་འབྱར་བཅུག་མ་རེད། སྔས་མ་ང་ཚོ་གྲྭ་ས་དག་རེད། ཐ་བག་ཡོད་མ་རེད་པ། ཕོར་པ་ནང་ལ་ཟས་དགོས་རེད་པ། ཕོར་པ་ནང་ལ་ག་རེ་ཟས་པ་ཡིན་ནའི་དེ་འདུག་ཟེར་ནས་ལྕེ་ལག་བརྒྱབ་བྱས་ཕོར་པ་གཙང་མ་བཟོ་དགོས་ཡ་དེ་གྲྭ་སའི་སྒྲིག་ལམ་ལ་བཅོས་རེད། ཤ་ཡམ་དང་ལང་ཀ་དེ་ཚོ་ལ་ནི་དགེ་སློང་ཚོས་ལྷུང་བཟེད་ཏག་ཏག་གང་ཞལ་ལག་དེ་ལེན། ཨ་ནི་ཏོག་ཙམ་མ་གཏོགས་མ་ཆུད་པ་བྱས་ནས་ཟ་འཕྲོ་དེ་ཞེ་པོ་བཞག་གི་རེད། བྱས་ཙང་ང་ཚོའི་འཁྲིས་ལ་ཡོད་པའི་དགེ་སློང་དེ་ང་གཉིས་མཉམ་དུ་དུ་བ་བསོད་སྙོམས་རམ་འགྲོ་དུས་སྐབས་ལ་ངས་ལྷག་མ་བཞག་གི་ཡོད་མ་རེད། ཁོ་རང་ལྷག་མ་བཞག་གི་རེད། འདི་ཐེག་ཆེན་པའི་ཟ་སྟངས་རེད། ལྷག་མ་བཞག་གི་མི་འདུག་ང་ཚོ་ཐེག་དམན་པའི་ཟ་སྟངས་ལྷག་མ་བཞག་དགོས་རེད། དེ་ལྷག་མ་བཞག་ན་ག་རེ་ཡོད་རེད་ཟེར་ན། ཨ་ནི་ལྷག་མ་བཞག་པ་དེ་གིས་བྱ་དང་ཁྱི་དང་གྲོག་སྦུར་ལ་སོགས་པ་བཅས་ལ་ཡ་སྤྲད་འགྲོ་གི་རེད། ལྷག་མ་མ་ཟོས་པ་ཡིན་ན་སྤྲད་ཀྱི་མ་རེད་ཟེར། ད་ཁྱིམ་པ་དེ་ཚོས་ཟ་འཕྲོ་ཟོས་པ་ཡིན་ད་ཁོ་ཚོ་ཟ་མི་ལོ་བ་ཡིན་ཙང་ཨ་ནི་ཁྱི་དང་སྤྲང་པོ་ལ་རག་གི་རེད་མ་གཏོགས་ཟ་འཕྲོ་མ་ཟོས་པ་བྱས་གཙང་མ་བཞག་བཞག་པ་ཡིན་ན་སློང་བ་པོ་ལ་རག་གི་མ་རེད་ཟེར་ནས་དེ་འདྲས་ཀྱི་བསམ་ཚུལ་གཅིག་གིས་ལྷག་མ་མང་པོ་བཞག་པའི་ལུགས་སྲོལ་ཅིག་ཡོད་རེད། གང་ལྟར་དེ་ལྷག་མ་མ་བཞག་པ་ཡིན་ནའི་བྱ་དང་ཁྱི་དང་ཡི་དྭགས་ལ་སྤྲད་མི་ཆོག་དེ་སྐད་ཡོད་མ་རེད་པ། ཁ་ལག་ཟ་འཕྲོ་བྱས་ལྷག་མ་བཞག་ནས་ཤུལ་བཞག་ཡ་དེ་ཡག་པོ་སྐད་མི་འདུག་ག་ལྷག་པར་དུ་དེང་རབས་ལ་ཡ་གྷན་དྷི་ཡིན་ན་དེ་ལ་ཞེ་པོ་ཅིག་གི་དགག་པ་རྒྱག་གི་ཡོད་རེད་པ། གཙེས་པ་དང་ནི་ལོ་ཉེས་དང་། གནོད་པ་དང་ནི་ཡམས་ནད་དང་། ཕམ་གྱུར་ཡུལ་དུ་འཇིག་རྟེན་ལ། རྗེས་སུ་བསྲུང་བ་རྒྱ་ཆེན་མཛོད། གཙེས་པ་ཟེར་དུས་སྐབས་ལ་ཇག་པ་ལ་སོགས་པ་དང་རྐུན་མ་ལ་སོགས་པ་དང་། ཕྱི་ལོགས་ནས་ཡོང་བའི་དགྲ་ལ་སོགས་པ་དེ་འདྲས་ཀྱིས་གནོད་པ་བྱས་ནས་གཙེས་པ་དང་། ཐན་པ་བརྒྱབ་ནས་ལོ་ཉེས་སོང་བ་དང་། ས་ཡོམ་ལ་སོགས་པ་དེ་འདྲས་ཀྱི་གནོད་པ་བྱུང་བ་དང་། ས་ཡོམ་དང་ཆུ་ལོག་ལ་སོགས་པ་དེ་འདྲའི་འབྱུང་བའི་གནོད་པ་བྱུང་བ་དང་། ནད་ཡམས་བྱུང་ནས་མི་མང་པོ་ཤི་འགྲོ་ཡ། ད་ག་ནང་བཞིན་རྒྱལ་ཁབ་གཞན་དག་གི་དམག་བརྒྱབ་ནས་ཕམ་པར་གྱུར་པའི་དེ་འདྲས་ཀྱི་ལུང་པ་ལ་ཡ། ཡུལ་དུ་འཇིག་རྟེན་ལ་རྗེས་སུ་བཟུང་བ་རྒྱ་ཆེན་མཛོད། ད་དེ་ཚོའི་ནང་ལ་ད་རི་ལིབ་ཟེར་གྱི་རེད་བ། ད་རེས་སང་ཉིན་གཞུང་གི་ལས་བྱེད་པ་ཚོས་རྐུ་མ་རྐུ་ཡ་དྲག་ཤོས་དེ་དེ་རེད། ཆུ་ལོག་རྒྱབ་རོགས་བྱས་ན། ས་ཡོམ་རྒྱབ་རོགས་བྱས་ན། ད་དེ་ནང་ལ་ཞེ་པོ་ཅིག་དངུལ་བར་སེལ་བྱེད་ཡ་ཡོང་གི་རེད་བསམ་སྟེ། བྱས་ཙང་དེ་འདྲས་ཀྱི་གནས་ཚུལ་བྱུང་བའི་སྐབས་ལ་གཞུང་གི་ངོས་ནས་ཡིན་གཅིག་མིན་གཅིག་ཨན་དེ་རོགས་རམ་བྱེད་དགོས་རེད་གསུང་གི་རེད། ཞིང་པ་ཉམ་ཐག་གྱུར་རྣམས་ལ། ས་བོན་ཟས་ཀྱིས་རྗེས་སུ་བཟུང་། ཞིང་པ་ཡིན་ན་ཡང་སྐྱོ་པོ་བྱས་ནས་ཉམ་ཐག་པ་གྱུར་ནས། སྟོན་ཐོག་བཏབ་ཡག་གི་ས་བོན་མེད་པ་དེ་འདྲ་ཡིན་ན་ས་བོན་སྤྲད་དགོས་རེད། ཟ་ཡག་མེད་པ་ཡིན་ན་ཁ་ལག་སྤྲད་དགོས་རེད། ད་དེ་ནི་ད་རེས་སང་ཉིན་དེ་འདྲ་ཡོད་རེད། ཞིང་པ་ས་བོན་མེད་བསྡད་མཁན་དང་། སྟོན་ཐོག་མ་ལོན་པའི་གོང་ལ་ཡ་ཟ་ཡག་མེད་བསྡད་མཁན་དེ་འདྲ། ནད་ཀྱི་དཔྱ་ཁྲལ་བཏང་བ་དང་། ཤེད་རྣམས་ཀྱང་ནི་བསྐྱུང་བ་དང་། འོ་དེ་རེད། ནད་ཀྱི་དཔྱ་ཁྲལ་བཏང་བ་དང་ཟེར་དུས་སྐབས་ལ། དེ་འདྲ་བའི་ཞིང་པ་ས་བོན་དང་ཟ་ཡག་མེད་མཁན་གྱི་རིགས་དེ་བཅས་ལ་ཁྲལ་འཁྱེར་ཤོག་ཟེར་ནས་ཨུ་ཚུགས་རྒྱབ་རྒྱུ་ཡོད་མ་རེད། ཁྲལ་རྦད་དེ་ཆག་ཡང་བཏང་དགོས་རེད་གསུངས་པ་རེད། སྤྱིར་བཏང་ཁྲལ་ལེན་ཡག་དེ་ཡོད་པ་ཅིག་རེད། ཡིན་ན་ཡང་ཁྲལ་སྤྲད་མི་ཐུབ་མཁན་གྱི་མི་དེ་ལ་ཁྲལ་ཆག་ཡང་བཏང་དགོས་རེད། ཡང་ཁྲལ་ཆ་ཚང་ཆག་ཡང་བཏང་མི་དགོས་པ་བྱུང་ན་ཤེད་རྣམས་ཀྱང་ནི་བསྐྱུང་བ་དང་། ཆ་ཤས་དེ་ཏོག་ཙམ་ཉུང་རུ་བཏང་ནས། ཁལ་གཅིག་ཁྲལ་སྤྲད་དགོས་ཡ་ར་བ་ཅིག་ཡིན་ན་ཁལ་གྱི་བཞི་ཆ་གཅིག་མ་གཏོགས་སྤྲད་མི་དགོས་པ་བཟོ་ར་བ། འོ་དེ་འདྲས་བྱས་ནས་ཆ་ཤས་ཀྱི་མར་བསྐྱུང་བ་དེ་འདྲས་བྱེད་དགོས་རེད། ཆ་གཉིས་པ་ལས་ཡོངས་བསྐྱབས་དང་། བུ་ལོན་ཆགས་པ་ལ་སོགས་པ་དེ་འདྲས་ཀྱི་ཉེས་པ་ལས་ཡོངས་སུ་བསྐྱབས་པ་དང་། ཤོ་གམ་ཟེར་དུས་སྐབས་ལ་ཕར་ཚུར་འཁྱེར་འགྲོ་དུས་སྐབས་ལ་ཁྲལ་རྒྱབ་ཡག་གི་བགོ་ཁྲལ་ཟེར་ཡ་དེ་རེད། བགོ་ཁྲལ་དང་སྒ་ཁྲལ་ཟེར་ཡག་གི་ཁྲལ་དེ་ཆ་ཚང་ཆག་ཡང་བཏང་ཡག་དང་། ཤོ་གམ་འབྲི་ཟེར་དུས་སྐབས་ལ་ཤོ་གམ་ཉུང་རུ་བཏང་ཡག་དེ་གཉིས་ཀ་ལ་གཅིག་པ་རེད། ཤོ་གམ་བཏང་དང་ཤོ་གམ་འབྲི། འོ་དེ་རྗེས་དེ་འབངས་དེ་ཚོ་རྗེས་སུ་བཟུང་བའི་ཆེད་དུ་དེ་ཚོ་བྱེད་དགོས་རེད། དེ་དག་སྒོ་ན་སྡོད་པ་ཡི། ཉོན་མོངས་ལས་ཀྱང་ལྡོག་པར་མཛོད། དེ་དངོས་གནས་ད་རེས་སང་ཉིན་དགོས་ཡ་ཅིག་རེད། ཁྲལ་འཇལ་ག་འགྲོ་མཁན་དང་། ཤོ་གམ་སྤྲད་ག་འགྲོ་མཁན་དང་། ལས་ཁུངས་ཀྱི་ནང་ལས་ཀ་གཅིག་གི་དོན་དག་ལ་འགྲོ་མཁན་དེ་བྱས་ཏེ་རྩ་ནས་ལས་ཀ་དེ་མ་ཚར་བ་བྱས་ནས་སྒོ་འགྲམ་དེ་ལ་རྒྱུན་རིང་པོ་ཞེ་པོ་ཅིག་སྒུག་བསྡད་དགོས་ཡོད་རེད་པ། བྱས་ན་དེ་དག་སྒོ་ན་སྡོད་པ་ཡི་ཉོན་མོངས་ལས་ཀྱང་། རྒྱུན་རིང་པོ་སྒོ་འགྲམ་དེ་སྒུག་མ་བཅུག་གསུངས་པ་རེད། སྒུག་ཡག་གི་དཀའ་ལས་དེ་ཉོན་མོངས་པ་ཟེར་དེ་དཀའ་ལས་ཀྱི་རེད། ཚོང་པ་དེ་དག་སྒོ་ན་སྡོད་པའི་ཞུ་བ་དུས་སུ་མི་སྟེར་བས། ཞུ་བ་དུས་སུ་མི་སྟེར། ཁ་ཐུག་ཁ་ཐུག་ལ་མི་སྟེར་བས་ཉོན་མོངས་པ་ལས་ཀྱང་ལྡོག་པར་མཛོད་ཅེས། འདི་ནང་ལ་དག་བྲིས་དེ་ནང་ལ་མི་སྟེར་བ་ཟེར་དེ་གའོ་ཏ་འགྲེང་བུ་ཏི་ར་ཏི་ར་བྲིས་རེད། ཡི་གེ་མ་དག་པ་རེད། ས་ཏ་བཏགས་སྟ་འགྲེང་བུ་ཏི་ར་ཏི་ར་བྲིས་དགོས་པ་རེད། པར་མ་དག་པ་དེ་རང་ལུགས་ལ་བྱེད་རྒྱུ་ཡོད་མ་རེད། ང་ཚོས་བྲིས་ད་ག་ལ་ཡ། འཁོར་ལོ་མང་པོ་དེབ་སྐྱེལ་བྱེད་ས་གི་ལས་ཁུངས་བསྡད་འདུག་ག་ད་ཁོ་ཚོ་ཉི་མ་ནས་ཉིན་མཚན་ཞོགས་ཀས་ནས་དགོང་དག་བར་དུ་སྒུག་བསྡད་དགོས་འདུག་ག་རྒྱ་གར་ནང་ལ་ཁྲིམས་ཁང་ཚོའི་མདུན་ལ་ཞེ་པོ་ཅིག་སྒུག་དགོས་རེད་པ། ཉི་མ་ཉིན་མཚན་སྒུག་དགོས་ཡ་དེ་འདྲ་ཡོང་གི་འདུག་ག་དེ་འདྲས་ཀྱི་སྒོ་འགྲམ་ལ་སྒུག་ཡ་དེ་སུན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་རྒྱལ་པོའི་ལས་བྱེད་ཚོ་ལ་དེ་འདྲས་སྒུག་ཁ་མ་བཅུག་གསུངས་པ་རེད། རང་གི་ཡུལ་དང་ཡུལ་གཞན་གྱི་ཆོམ་རྐུན་རྣམས་ཀྱང་ཞི་བར་མཛོད། རྒྱལ་པོ་རང་གི་ཡུལ་དང་ཡུལ་གཞན་ལ་ཡོད་པའི་ཆོམ་རྐུན་དེ་ཚོ་ཡང་མེད་པ་བཟོ་དགོས་ཀྱི་རེད། དབྱིབས་ཀྱིས་དཔོགས་ནས་མཉམ་པ་དང་། རིན་ཐང་རིག་པར་བགྱིད་དུ་སྩོལ། དབྱིབས་ཞེས་པ་ནོར་བུ་ལ་སོགས་པ་དེ་རེད། དངུལ་ལ་ཡང་དབྱིག་ཟེར་ལབ་ན་འགྲིག་གི་ཡོད་རེད། ད་རེས་སང་ཉིན་ད་དངུལ་རང་དུ་ཡོད་མ་རེད། ཤོག་གུ་རེད་པ། བྱས་ཙང་དེ་དབྱིག་གི་བཟོ་འདྲ་ཅིག་རེད། དཔོག་ཟེར་དུས་སྐབས་ལ་དེ་ཕར་ཚུར་ཉོ་ཚོང་བྱེད་ཡ་རེད། ཚོང་དཔོག་ཟེར་ཡ་གི་དཔོག་དེ་རེད། མཉམ་པ་ཟེར་དུས་སྐབས་ལ་ཏག་ཏག་ཅིག་ཁོ་གོང་ཐང་རབ་ཏག་ཏག་ཅིག་བཟོ་དགོས་རེད། རིན་ཐང་རིག་པར་བགྱིད་དུ་སྩོལ་ཟེར། རིན་ཐང་དེ་དེའི་གོང་ཚད་དེ་འཚམ་པ་ཅིག་བྱེད་དགོས་རེད། བློན་པོས་ཅི་དང་ཅི་གསོལ་བ། ཉིད་ཀྱིས་ཀུན་ཏུ་མཁྱེན་མཛད་ནས། འཇིག་རྟེན་དམན་པ་གང་དང་གང་། དེ་དང་དེ་ནི་རྟག་ཏུ་མཛོད། རྒྱལ་པོ་གི་ཞབས་ཕྱི་དང་བློན་པོ་དེ་ཚོས་ག་རེ་ག་རེ་ཡར་ཞུ་གི་ཡོད་པ་ཡིན་ན་ཡང་ཞུས་ཚད་ལབ་སྟེ་ཁྱེད་རང་གི་རྩ་ནས་དགོངས་པ་མ་བཞེས་པ་བྱས། བརྟག་དཔྱད་མ་བྱས་པ་བྱས། ཞུས་ཚད་ལབ་སྟེ་འགྲིག་གི་རེད་ལབ་ནའི་འགྲིག་གི་ཡོད་མ་རེད། ཞུས་ཚད་དེ་འགྲིག་གི་མ་རེད་ལབ་ནའི་འགྲིག་གི་ཡོད་མ་རེད། ཉིད་ཀྱིས་ཀུན་ཏུ་མཁྱེན་མཛད་ནས། ག་རེ་ཞུ་གི་འདུག་ཞུ་བ་དེ་ཚད་དང་ལྡན་པ་རེད་འདུག་རེད་མི་འདུག་ཞུ་བ་དེ་འོས་པ་ཅིག་རེད་འདུག་རེད་མི་འདུག་མཁྱེན་པར་མཛད་ནས། ཨ་ནི་དེ་ལ་ཡ། འགྲོ་བ་ལ་ཕན་པ། འཇིག་རྟེན་ལ་ཕན་པ་ག་རེ་ག་རེ་ཡིན་ནའི་དེ་བྱས་དེ་བྱེད་དགོས་རེད། འཇིག་རྟེན་ལ་མི་ཕན་པ་དང་ འཇིག་རྟེན་ལ་གནོད་པ་བྱས་ན་ཨ་ནི་བློན་པོའི་གཞུག་གུ་འདུག་ནས་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། བློན་པོས་ཅི་དང་ཅི་གསོལ་བ། ཉིད་ཀྱིས་ཀུན་ཏུ་ཕྱིན་མཛད་ནས། ཁྱེད་རང་གིས་ཡག་པོ་བྱས་ཕྱིན་པར་མཛད་ནས། འཇིག་རྟེན་སྐྱེ་དགུ་ལ་ཡ་ཕན་པ་གང་དང་གང་ཡིན་པ། སྨན་པ་གང་དང་གང་ཡིན་པ་དེ་དེ་དང་དེ་ཨ་ནི་ཀུན་ཏུ་རྟག་ཏུ་མཛོད་ཅིག་དེ་ལམ་སང་ཕྱག་ལས་ལ་བསྟར་དགོས་རེད་གསུངས་པ་རེད། བདག་ཕན་ཅི་དང་ཅི་བྱ་ཞེས། ཇི་ལྟར་ཁྱོད་ལ་གུས་ཡོད་པ། གཞན་ཕན་ཅི་དང་ཅི་བྱ་ཞེས། དེ་བཞིན་ཁྱོད་ཀྱིས་གུས་པར་མཛོད། མི་སུ་དང་སུ་ཡིན་ནའི་སོ་སོ་ལ་ཕན་པ་ག་རེ་ག་རེ་བྱེད་དགོས་རེད་ཟེར་ཡ་དེ་ཡོད་ཡོད་པ་རེད། རྒྱལ་པོ་ཁྱེད་རང་ལ་ཡོད་རྒྱུ་རེད། ཇི་ལྟར་ཁྱོད་ལ་གུས་ཡོད་པ། གུས་ཡོད་ཟེར་དུས་སྐབས་ལ་འདུན་པ་ཡོད་པ། རང་ཉིད་ལ་ཕན་པ་ག་རེ་ག་རེ་བྱེད་དགོས་རེད་ཟེར་ནས་བསམ་ཡ་དེ་ཁྱེད་རང་ལ་ཡོད་མདོག་ཁ་པོ་རེད། དེ་ཡིན་ཙང་དེ་དང་མཚུངས་པ་བྱས་ནས། དེ་ལས་མར་མ་ཉུང་བ་བྱས་ནས། དེ་ལས་ལྷག་པ་མ་བྱུང་ནས། དེ་ལས་མ་ཉུང་བ་བྱས་ནས། གཞན་ཕན་ཅི་དང་ཅི་བྱ་ཞེས། དེ་བཞིན་ཁྱོད་ནི་གུས་པར་མཛོད། གཞན་དག་ལ་ཕན་ཡ་ག་རེ་ག་རེ་བྱེད་ཡ་འདུག་ཨ་ནི་དེ་ཁྱེད་རང་གིས་དུས་རྟག་ཏུ་དགོངས་པ་བཞེས་དགོས་ཀྱི་རེད། ས་དང་ཆུ་དང་མེ་དང་རླུང་། སྨན་དང་ནགས་ཀྱི་ཤིང་བཞིན་དུ། བདག་ཉིད་ཡུད་ཙམ་གཅིག་ཏུ་ཡང་། འདོད་དགུར་སྤྱད་པ་ཉིད་དུ་མཛོད། ད་དེ་ཞེ་དྲག་གི་རླབས་ཆེན་པོ་རེད། རྒྱལ་པོ་ཟེར་ཡ་དེ་ག་འདྲས་ཅིག་དགོས་རེད་ཟེར་ན། ས་དང་ཆུ་དང་མེ་དང་རླུང་ལ་སོགས་པའི་འབྱུང་བ་དང་། སྨན་གྱི་ལྗོན་ཤིང་དང་། ཤིང་ནགས་ཀྱི་ཤིང་ལ་སོགས་པ། ནགས་སུ་ཡོད་པའི་ཤིང་ལ་སོགས་པ་བཞིན་དུ། རྒྱལ་པོ་རང་གི་ལུས་དང་ལོངས་སྤྱོད། གཞན་གྱི་འདོད་དགུར་སྤྱད་པ་ཉིད་དུ། དཔེར་ན་ས་ལ་ཡ་བདག་པོ་ཡོད་མ་རེད། ཆུ་ལ་ཡ་བདག་པོ་ཡོད་མ་རེད། སྔས་མ་དེ་དུས་ཡིན་ན། མེ་དང་རླུང་ལ་ཡ་བདག་པོ་ཡོད་མ་རེད། སྨན་གྱི་ལྗོན་པ་ལ་ཡ་བདག་པོ་ཡོད་མ་རེད། ནགས་ཀྱི་ཤིང་ལ་ཡ་བདག་པོ་ཡོད་མ་རེད། དེ་འདྲ་ཡིན་ཙང་བདག་ཉིད་ཡུད་ཙམ་གཅིག་ཏུ་ཡང་། དུས་རྟག་ཏུ་སྤྲད་མ་ཐུབ་པ་ཡིན་ནའི། དུས་ཚོད་ཆུང་ཆུང་གཅིག་གི་དོན་དག་ལ་ཨ་ནི་མི་གཞན་པ་སུའི་འདོད་དགུར་སྤྱད་པ་ཡིན་ནའི་སྤྱད་དུ་ཡོད་པ་ཅིག་རྒྱལ་པོ་ཟེར་ཡ་དེ། རྒྱལ་པོའི་མཛོད་དེ་ད་སྔས་མ་ལས་ཕྱིན། ཨོ་རེད། གཞན་པ་ཅིག་མི་འདུག་རྒྱལ་པོའི་མཛོད་ཟེར་ཡ་དེ་ཚང་མས་བེད་སྤྱོད་བཏང་ཡག་གི་བཟོ་འདྲ་ཅིག་མ་གཏོགས། ཅིག་སྒེར་གྱི་བཟོ་འདྲ་མ་ཡིན་པ། སུ་ཡིན་ནའི་ས་དང་ཆུ་ལ་འདོད་དགུར་སྤྱད་པ་ནང་བཞིན། རྒྱལ་པོ་དང་རྒྱལ་པོའི་ལོངས་སྤྱོད་ལ་འདོད་དགུར་སྤྱད་ཡོད་པ་ཅིག་མཛད་དགོས་ཀྱི་རེད་འདུག་སེ་རེད།